དུས་དང་རྣམ་པ་ཀུན་ཏུ་བདག་ལ་རྒྱབ་སྐྱོར་དང་ཐུགས་ཁུར་མཛད་བཞིན་པའི་དྲ་གྲོགས་ལྷན་རྒྱས་རྣམ་པ་ཁྱེད་རྣམ་པ་ཁམས་བཟང་། ད་བར་ང་ཐོན་ཡོད་ས་འདི་འཇུ་མོ་ཧོར་དགོན་པ་རེད། ད་འདི་ནི་འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱི་དེ་གི་གདན་ས་རེད། ད་དེ་གི་འཇུ་མོ་ཧོར་དགོན་པའི་རྒྱབ་རིའི་ཐུགས་ཀ་ན་ཡོད་ཀྱི་སྒྲུབ་ཁང་བྱིན་ཅན་འདི་ནི་འཇུ་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱི་སྒྲུབ་ཁང་རེད། སྒྲུབ་ཁང་འདིའི་ནང་གི་ཀུན་མཁྱེན་མི་ཕམ་རྒྱ་མཚོས་འཕགས་པ་འཇམ་དཔལ་དབྱངས་ཀྱི་ཞལ་མངོན་སུམ་དུ་གཟིགས་པ་མ་ཚད། གཏེར་ཆེན་རཏྣ་གླིང་པའི་ཟབ་གཏེར་འདུས་པ་སྐོར་གྱི་ཡ་གྱལ་ཚེ་སྒྲུབ་གསང་བ་འདུས་པ་དང་འཇམ་དཔལ་དམར་པོ་ལུང་བཤད་ཚེ་འབུལ་སོགས་ཀྱི་བསྙེན་སྒྲུབ་ཟླ་བ་དྲུག་ལ་བྱས་ཏེ་འགྲུབ་རྟགས་ཐོན་སའི་སྒྲུབ་ཁང་ཁྱད་པར་ཅན་འདི་འདི་རེད། སྒྲུབ་ཁང་དེའི་གཡོན་ཕྱོགས་ན་ཨ་ར་པ་ཙའི་ལྷ་ཁང་ཟིག་གི་དེའི་ནང་ན་ཨ་ར་པ་ཙ་རང་བྱོན་མཇལ་རྒྱུ་གི། དགོན་པའི་སྟོད་ཀྱི་སྒྲུབ་གྲྭ་གི་ནང་ན་ཀུན་མཁྱེན་མི་ཕམ་རྒྱ་མཚོའི་རྟེན་ཕུར་སོགས་རྟེན་དང་བརྟེན་པ་མང་བོ་མཇལ་རྒྱུ་གི། དེ་ནས་ད་ཆུའི་ཕ་རིའི་བུད་དང་ཆུའི་ཕ་རིའི་དཀྱིལ་ན་ཁུ་ཆུང་ཟིག་སོང་ན་ཀུན་མཁྱེན་མི་ཕམ་རྒྱ་མཚོའི་སྐུ་མཚན་དཔེ་མེ་ཏོག་བཞད་ས། ད་ཁོང་རིགས་འཁྲུངས་ས་གི་སྐུ་གདུང་མཆོད་རྟེན་འདྲ་འདི་མཇལ་རྒྱུ་གི། ཕྱི་ལོ་1846་གི་ལོར། ཀུན་མཁྱེན་མི་ཕམ་རྒྱ་མཚོའི་སྐུ་མཚན་དཔེ་མེ་ཏོག་བཞད་སའི་གདན་ས་ཁྱད་པར་ཅན་འདི་འདི་རེད། ཁོང་རིགས་ལོ་ན་7་ལོན་དུས། ངེས་ཤེས་རིན་པོ་ཆེའི་སྒྲོན་མེ་དང་། ད་དུང་སྡོམ་གསུམ་ངོ་བོ་གཅིག་དྲིལ་སོགས་འདི་ནས་གསུངས་ནི་རེད།